This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་ཚོ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་གི་སྐད་ཀྱི་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་ཀྱི་ཡོད། ང་བོད་རྒྱལ་ཡིན། དེ་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོ་གི་བོད་ཟླ་དང་པའི་ཚེས་པ་22་དང་ཕྱི་ལོ་2018་ཀྱི་ཟླ་བ་3་པའི་ཚེས་8། གཟའ་ཕུར་བུ་རེད། གཤམ་ནས་དེ་རིང་གི་ལས་རིམ་ཁག་རིམ་བཞིན་ངོ་སྤྲོད་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་བཙུགས་ནས་ལོ་30་ཐམ་པ་འཁོར་བའི་མཛད་སྒོ་ཚུགས་ཡོད་པའི་གནས་ཚུལ་དང་བཅས་དེ་རིང་གི་གསར་འགྱུར་ཁག་དང་། ད་ལྟ་ནས་ཡིན་ན་ས་གནས་གསར་འགོད་པ་གིས་བཏང་བའི་གནས་ཚུལ་ཞིག་གི་ནང་། བོད་ནང་གི་རྔ་བ་ཕྱོགས་སུ་བོད་མི་ཞིག་གིས་རང་ལུས་མེར་སྲེག་བཏང་ཡོད་པའི་སྐོར་གྱི་གནས་ཚུལ་ཞིག་ཡོད། ད་མཇུག་དེ་ན་ཞི་ཅིན་ཕིང་གིས་སྲིད་དབང་སྲ་བརྟན་གཏོང་རྒྱུའི་གྲོས་འགོ་འདོན་བཞིན་པ་དེ་དང་འབྲེལ་ནས། གུང་ཁྲན་ཏང་ཉམས་རྒུད་དུ་འགྲོ་སྲིད་དམ་ཅེས་པའི་རྩོམ་ཡིག་དེ་རྒྱང་སྲིང་བྱས་པ་ཞིག་དང་བཅས། རིམ་བཞིན་དེ་རིང་གི་ལས་རིམ་ཁག་ལ་གསན་རོགས་ཞུ། གསན་མཁན་རྣམ་པ་ཚོ། སྔོན་ལ་དེ་རིང་གི་གསར་འགྱུར་ཁག་བཤད་རྒྱུ་ཡིན། ཨ་མདོ་རྔ་བ་ཕྱོགས་ཀྱི་བོད་མི་ཚེ་ཁོ་ལགས་ཀྱིས་ཕྱི་ཚེས་7་གི་ཉིན། རྒྱ་ནག་གཞུང་གི་བཙན་གནོན་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་གནང་སྟེ་སྐུ་གྲོངས་ཡོད་པ་རེད་འདུག་འདི་གར་ཁུངས་ལྡན་གྱི་གནས་ཚུལ་འབྱོར་བ་ལ་གཞིགས་ན། ཕྱི་ཚེས་7་གི་ཉིན། བོད་ནང་གི་ཕྱི་དྲོ་གི་ཆུ་ཚོད་5་ཡས་མས་སུ། རྔ་བ་རྫོང་རྨེ་རུ་མ་ཡུལ་ཚོ་གི་ཐོག་བོད་མི་ཚེ་ཁོའམ་ཡོངས་གྲགས་སུ་ཚེ་ཁོ་ཐུགས་ཆག་ལགས་ཀྱིས། རྒྱ་གཞུང་གི་བཙན་གནོན་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་གནང་སྟེ་སྐུ་གྲོངས་ཡོད་པ་དང་། ཁོང་རྨེ་རུ་མ་གི་རུ་ཆེན་རྔ་བ་ནས་ཡིན་ཞིང་། ད་ལྟ་ཕལ་ཆེར་ལོ་40འི་ནང་ཡོད་པ་དང་། ཁོང་གི་ཁྱིམ་དུ་ཨ་མ་དང་བཟའ་ཟླ། བུ་ཕྲུག་བུ་མོ་གཉིས་བཅས་ཡོད་འདུག་རྒྱུས་ཡོད་ཀྱིས་བཤད་ན། ཚེ་ཁོ་ལགས་དུས་རྒྱུན་བོད་དོན་ལ་སེམས་ཁུར་ཆེན་པོ་ཡོད་མཁན་ཞིག་ཡིན་པ་རེད། ཡིད་སྐྱོ་བའི་གནས་ཚུལ་འདི་བྱུང་འཕྲལ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ཡིས། ཚེ་ཁོ་ལགས་ཀྱིས་རང་ལུས་མེར་སྲེག་གནང་རྗེས་འདས་གྲོངས་སུ་གྱུར་བའི་ཡིད་སྐྱོ་བའི་གནས་ཚུལ་ཐོན་པར་སེམས་འཚབ་གནང་བ་དང་ཆབས་ཅིག་གསུངས་དོན། བོད་མིའི་སྒྲིག་འཛུགས་ཀྱིས་རང་ལུས་མེར་སྲེག་མ་གནང་རོགས་ཞེས་འབོད་སྐུལ་ཡང་ཡང་བྱས་ཡོད་ཀྱང་། ཕྱི་ལོ་2009་གི་ལོ་ནས་བཟུང་བའི་ད་བར་བོད་མི་རང་ལུས་མེར་སྲེག་གནང་མཁན་152་བྱུང་ཡོད། རྒྱ་གཞུང་གི་དམ་དྲག་དང་སུན་གཙེར་གྱི་འོག་བོད་མི་རྣམས་ཞི་བདེ་གི་འཚོ་བ་སྐྱེལ་རྒྱུར་དཀའ་ངལ་ཇི་ཙམ་འཕྲད་བཞིན་ཡོད་པ། གནས་ཚུལ་འདི་རིགས་ཀྱི་ཐོག་ནས་ཧ་ཅང་གསལ་བོར་མཚོན་ཐུབ་ཅེས་གསུངས་ཡོད་པ་རེད། གཤམ་ནས་གནས་ཚུལ་འདི་དང་འབྲེལ་བ་ཞིག་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་གྱིས་བཏང་བ་ཞིག་ལ་གསན་རོགས་ཞུ། དེང་སྐབས་ཨོ་སི་ཁྲི་ལི་ཡ་རྒྱལ་ཁབ་ནང་བཞུགས་པའི་མེའུར་དཀོན་རྒྱམ་ལགས་སུ་བོད་ནས་གནས་ཚུལ་འབྱོར་གསལ་ལྟར་ན། དེང་སྐབས་བོད་ནང་གི་རྒྱ་གཞུང་གིས་དབྱེ་བའི་སི་ཁྲོན་ཞིང་ཆེན་རྔ་བ་རྫོང་རྨེ་རུ་མ་ཡུལ་ཚོའི་ཐོག་བོད་མི་མིང་ལ་ཚེ་ཁོའམ་ཡོངས་གྲགས་སུ་ཚེ་ཁོ་སྟུག་ཆགས་ལགས་ཀྱིས་ཕྱི་ཚེས་7་ཉིན་གྱི་བོད་ནང་གི་ཕྱི་དྲོའི་མཚམས་སུ་རང་ལུས་མེར་སྲེག་བཏང་སྟེ་སྐུ་འདས་གྲོངས་སུ་གྱུར་ཡོད་པ་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་མཁོ་སྤྲོད་གནང་རྒྱུར། དེ་ནི་ཁོ་རང་གི་མིང་ཡོངས་གྲགས་ལ་ཚེ་ཁོ་སྟུག་ཆགས་ཟེར་གི་འདུག་སྟུག་ཆགས་ཟེར་དུས་ཁོ་རང་གི་རྐང་པ་དེ་དེ། དེ་རིང་ཕྱི་ཚེས་7་ཉིན་གྱི་ཉིན་མོར་ཕྱི་དྲོ་ཆུ་ཚོད་5་པ་ནས་6་གི་བར་དེར་མིང་ལ་ཚེ་ཁོ་དང་ཡོངས་གྲགས་སུ་ཚེ་ཁོ་སྟུག་ཆགས་ཞེས་པ་ཞིག་གིས་རང་ལུས་མེར་སྲེག་གིས་རྒྱ་གཞུང་ལ་ཞི་རྒོལ་གནང་ཡོད་འདུག་ལ། བོད་ནང་གི་ཡུལ་མི་ཚོས་ཁོང་ལ་བརྗོད་དོན་ལྟར་ན། ཚེ་ཁོ་ལགས་ནི་དུས་རྒྱུན་བོད་དོན་སྐོར་ལ་དོ་སྣང་དང་སྐད་ཆ་བཤད་མཁན་ཞིག་ཡིན་འདུག་ཅེས་དང་། གསུམ་བཅུའི་དུས་དྲན་ཁ་ཐུག་དེ་ནི་རང་ལུས་མེར་སྲེག་བཏང་ཐུབ་ཀྱི་མེད་པ་དེ་གསལ་བོ་ཆགས་ཀྱི་ཡོད་རེད། དེ་བྱེད་དུས་ཁོ་རང་སྔོན་ལ་ད་རེས་བདུན་གི། ཡང་ཁོང་གིས་མུ་མཐུད་དུ་བརྗོད་དོན་ནང་། ད་ལྟའི་ཆར་བོད་མིའི་ཞི་བའི་སྒེར་ལངས་གསུམ་བཅུའི་དུས་དྲན་སླེབས་ལ་ཉེ་བའི་སྟབས་ཀྱིས། ཉིན་ཤས་གོང་ནས་བཟུང་རྔ་བ་ཕྱོགས་སུ་དམ་དྲག་ཤུགས་ཆེ་རུ་འགྲོ་ཡོད་འདུག་པ་དང་། དྲ་བའི་བརྒྱུད་ལམ་ཡོངས་སུ་འགག་ཚར་ཡོད་འདུག་པ་དང་། གནས་ཚུལ་འབྱོར་བའི་སྐབས་སུ་དཀའ་ངལ་ཅུང་འཕྲད་སོང་མོད། ད་ལྟ་དམ་དྲག་དེ་ལས་ཆེ་རུ་འགྲོ་ཡོད་པ་ཁོ་ཐག་ཡིན་པ་དང་། གསུམ་བཅུའི་དུས་དྲན་གྱི་སྐབས་དང་འཁེལ་ནས་དམ་དྲག་གི་གྲ་སྒྲིག་ཆ་ཚང་བ་ཞིག་བྱེད་དགོས་པ་དང་། ལྷག་པར་དུ་རང་ལུས་མེར་སྲེག་གཏོང་མཁན་ཁོང་གིས་ཡང་གསུམ་བཅུའི་དུས་དྲན་གྱི་ཉིན་མོ་དེ་ག་རང་ལ་རང་ལུས་མེར་སྲེག་གཏོང་རྒྱུར་དམ་དྲག་ཆེ་བའི་དབང་གིས་གཏོང་ཐུབ་ཀྱིན་མེད་པ་དེ་གསལ་བོར་ཡིན་སྟབས། དེ་རིང་ཕྱི་ཚེས་7་ཉིན་གྱི་ཉིན་མོར་གསུམ་བཅུའི་དུས་དྲན་གྱི་སྔོན་ལ་དེ་ལྟར་རང་ལུས་མེར་སྲེག་བཏང་བ་ཡིན་པ་བཅས་ངོ་སྤྲོད་གནང་སོང་། ཡང་འབྲེལ་ཡོད་མི་སྣ་གཞན་ཞིག་གིས་གནས་ཚུལ་འདིའི་སྐོར་ལ་ངོ་སྤྲོད་གནང་རྒྱུར། ཡིན་པ་ད་བོད་ནང་གི་མི་མང་པོ་ཞིག་གི་ཐུགས་ཕམ་དང་བློ་ཕམ་སྒང་ནས། ད་དེ་རིགས་ཀྱི་དཔའ་བོ་དེ་ལ་མྱ་ངན་ཞུ་བ་དང་མྱ་ངན་གྱི་ཞུ་ཚིག་ཁོང་གིས་བརྗོད་དོན་ནང་གནས་ཚུལ་བྱུང་བ་དེ་བདེན་པ་ཡིན་པ་དང་། བོད་ནང་གི་བོད་མི་མང་པོ་ཞིག་གིས་དཔའ་བོ་ཁོང་གི་ཆེད་དུ་མཆོད་མེ་དང་མྱ་ངན་སོགས་བྱས་དང་བྱེད་བཞིན་ཡོད་པ་དང་། རྔ་བ་ཕྱོགས་སུ་ད་ལྟའི་ཆར་དམ་དྲག་ཧ་ཅང་ཆེན་པོ་བྱེད་བཞིན་པའི་སྒང་རེད་འདུག་ཅེས་འགྲེལ་བརྗོད་གནང་སོང་། དེ་དང་ཆབས་ཅིག་ཡང་བོད་ནང་གི་བོད་མི་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་བརྗོད་དོན་ལྟར་ན། ཆ་རྒྱུས་ཆེན་པོ་མེད། ད་གི་དཔའ་བོ་ཁག་ག་ཡིན་ན་མེ་རི་མ་གི་རེད་ཟེར། འོ་དོ་མ་ཟེར་ཡིན་ད། དེ་འདྲ་དེ་འདྲ་རེད་ཟེར་གི་ཡོད་ཁོ་ད་ལྟ་ང་ཅིག་བྲིས་ཡ་ད། དཔའ་བོ་ཞིག་གིས་བོད་དོན་ཆེད་རང་ལུས་མེར་སྲེག་བཏང་བ་དེ་བདེན་པ་བདེན་དྲང་ཡིན་པ་དང་། དཔའ་བོ་ཁོང་དང་དངོས་སུ་ཆ་རྒྱུས་ཆེན་པོ་མེད་ཀྱང་ཁོང་གི་སྐྱེས་ཡུལ་རྨེ་རུ་མ་ནས་ཡིན་པ་རེད་ལ། ད་ལྟ་ས་གནས་སུ་དམ་དྲག་གི་དབང་གིས་མི་ཚང་མས་ཕན་ཚུན་ལ་གནས་ཚུལ་འདིའི་སྐོར་ལ་སྐད་ཆ་ཅི་ཡང་བཤད་ཐུབ་ཀྱིན་མི་འདུག་ཅེས་སོགས་འགྲེལ་བརྗོད་གནང་སོང་། དེ་མིན་ད་དུང་བོད་ནས་ཡིག་ཐོག་གནས་ཚུལ་ཞིག་འབྱོར་བའི་ནང་དུ་འཁོད་དོན་ལྟར་ན། དེ་རིང་གི་དཔའ་བོ་ནི་རྨེ་རུ་མ་རུ་ཆེན་བཞི་བའི་ཚེ་ཁོ་ཡིན་པ་དང་། མ་མིང་ལ་སྐྱིད་ལྷ་དང་ཕ་མིང་ལ་ཀ་དག་རེད། བོད་ནང་གི་ཆུ་ཚོད་3་དང་ཕྱེད་ཀ། ཁོང་ད་ལྟ་ལོ་ན་44་རེད་ཅེས་འཁོད་ཡོད་པ་རེད། དེ་ལྟར་རྒྱུས་ལོན་བྱུང་བ་ལྟར་ན། རང་ལུས་མེར་སྲེག་གཏོང་མཁན་ཚེ་ཁོ་ལགས་སུ་ཁོང་གི་ཁྱིམ་ནང་དུ་ཨ་མ་དང་རང་གི་བཟའ་ཟླ། ཕྲུ་གུ་བུ་མོ་གཉིས་བཅས་ཡོད་པ་རེད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན། ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་བཙུགས་ནས་ལོ་30་ཐམ་པ་འཁོར་བའི་དུས་དྲན་ཉིན་མོར། ཨ་མེ་རི་ཀའི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་མཉམ་ཞུགས་ཀྱིས། ལས་འགུལ་ཁང་གི་ལས་དོན་ལ་མུ་མཐུད་ནས་རྒྱབ་སྐྱོར་གནང་རྒྱུའི་གཏམ་བཤད་བྱས་ཡོད་པ་རེད་འདུག་དུས་དྲན་དེ་བཞིན་ཕྱི་ཚེས་6་གི་ཉིན་ཨ་མེ་རི་ཀའི་གྲོས་ཚོགས་ནང་ཚོགས་ཡོད་ཅིང་། སྐབས་དེར་ཨ་མེ་རི་ཀའི་དམངས་གཙོ་ཚོགས་པའི་དབུ་ཁྲིད་ལྕམ་མ་ནན་སི་ཕེ་ལོ་སི་དང་། གྲོས་ཚོགས་འཐུས་མི་ཇེ་མི་སི་མེག་གྷི་གྷ་ཝན། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་རི་ཆར་ཌི་གྷེར་སོགས་ལྷན་ཞུགས་གནང་ཡོད་ཅིང་། གྲོས་ཚོགས་འཐུས་མི་ཇེ་མི་སི་མེག་གྷི་གྷ་ཝན་གྱིས་གསུངས་ན། So let's make this 30th anniversary a call to action. We need to pass H.R. 1872, the Reciprocal Access to Tibet Act. ལོ་ངོ་30་འཁོར་བའི་དུས་དྲན་ཉིན་མོ་འདི་ནི་ལག་ལེན་གྱི་དུས་དྲན་ཞིག་ཏུ་བརྩིས་ནས། བོད་དོན་དང་འབྲེལ་བའི་གྲོས་གཞི་དེ་གྲོས་ཆོད་ཀྱི་ངོ་བོ་ལ་འགྱུར་ཐུབ་པ་བྱ་རྒྱུར་འབད་བརྩོན་གནང་དགོས་ཞེས་གསུངས་ནས། བོད་ནང་སྨྲ་བརྗོད་རང་དབང་དང་ཆོས་དད་རང་དབང་། སྐད་ཡིག་རང་དབང་སོགས་ཐོབ་ཐང་ཆ་ཚང་དགོས་ཀྱི་ཡོད་ཅེས་གསུངས་ཡོད་པ་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དེ་ཐོག་མར་ཕྱི་ལོ་1988་ཀྱི་ཟླ་བ་3་པའི་ནང་ཆེད་འཛུགས་གནང་བ་ཞིག་ཡིན་པ་དང་། གཙོ་བོ་བོད་དང་བོད་མིའི་ཆོས་དང་རིག་གཞུང་དེ་བཞིན་བོད་མིའི་ཐོབ་ཐང་སྲུང་སྐྱོབ་ཡོང་ཐབས་སུ་རྒྱལ་སྤྱིའི་སྤྱི་ཚོགས་ནང་འབོད་སྐུལ་གནང་མཁན་གྱི་ཚོགས་པ་ཞིག་ཡིན་པ་རེད། རྒྱ་ནག་གི་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་མི་རྒྱལ་མོ་སྐྱིད་ལགས་ཀྱིས་བོད་རིགས་ཚོ་ལ་ཕྱོགས་རིས་ཀྱི་དབྱེ་འབྱེད་བྱས་པ་དེ་རྒྱ་ནག་རྒྱལ་ཁབ་ཀྱི་ཆིག་སྒྲིལ་ལ་གནོད་ཀྱི་ཡོད་པ་དང་། བོད་རིགས་ཚང་མ་ཁ་བྲལ་རིང་ལུགས་པ་ཡིན་པའི་ལྟ་ཚུལ་དེ་མཚམས་འཇོག་དགོས་ཞེས་འབོད་སྐུལ་གནང་ཡོད་པ་རེད། ལྷོ་རྒྱ་ནག་གི་ཕོ་ཉ་ཞེས་པའི་ཧོང་ཀོང་ནང་འདོན་སྤེལ་གནང་བཞིན་པའི་དབྱིན་ཡིག་གི་བརྒྱུད་ལམ་གྱི་ཐོག་ཕྱི་ཚེས་6་གི་ཉིན་གནས་ཚུལ་སྤེལ་བ་ལ་གཞིགས་ན། མཚོ་སྔོན་ཞིང་ཆེན་ནས་ཡིན་ཞིང་ལོ་54་ལ་སོན་པ་བོད་རིགས་གཞས་མ་རྒྱལ་མོ་སྐྱིད་ཀྱིས། ད་ལྟ་པེ་ཅིན་དུ་འཚོགས་བཞིན་པའི་རྒྱ་ནག་གི་ཆབ་སྲིད་གྲོས་མོལ་ཚོགས་ཆེན་གྱི་བཞུགས་མོལ་ལྷན་ཚོགས་ཀྱི་ཐོག་གཏམ་བཤད་གནང་སྐབས་སུ། ཕྱི་ལོ་2008་ཀྱི་ལོར་ལྷ་སར་གསུམ་པའི་དོན་རྐྱེན་བྱུང་རྗེས་སུ། རྒྱ་ནག་གིས་བོད་པ་གྲངས་ཉུང་མི་རིགས་ཚོར་ཕྱོགས་ལྷུང་གི་མཐོང་ཚུལ་མ་འདྲ་བ་ཞིག་འཛིན་པའི་འགོ་བཙུགས་ཡོད་པ་མ་ཟད། ཁོ་མོ་རང་ཉིད་ལ་ཡང་དེ་འདྲའི་དཀའ་ངལ་བྱུང་སོང་ཞེས་དང་། དེ་བཞིན་ཁོ་མོས་རྒྱ་ནག་དབུས་གཞུང་གིས་གྲངས་ཉུང་མི་རིགས་ཚོ་ལ་འདྲ་མཉམ་གྱི་ཐོབ་ཐང་ཡོད་པ་གསུང་གི་ཡོད་ཀྱང་། ས་གནས་སྲིད་གཞུང་གིས་གྲངས་ཉུང་མི་རིགས་ཚོ་གི་ཐོག་ལ་དབྱེ་འབྱེད་ཀྱི་སྲིད་ཇུས་ལག་བསྟར་བྱེད་ཀྱི་ཡོད་ཚུལ་དང་། ཁོ་མོས་ད་དུང་བོད་མི་གྲངས་ཉུང་མི་རིགས་ཀྱི་ཐོག་ལ་དབྱེ་འབྱེད་བྱས་པ་དེ་ནི་རྒྱ་ནག་རྒྱལ་ཁབ་ཀྱི་ཆིག་སྒྲིལ་ལ་གནོད་རྒྱུ་ལས་ཕན་པ་མེད་པ་དང་། ལྷག་པར་དུ་གོང་རིམ་ནས་བཀའ་རྒྱ་ཡོད་པ་འདྲ་བོ་ཁ་བྲལ་ལ་འགོག་ཐབས་ལ་དམིགས་པའི་ལས་དོན་དེ་བོད་རིགས་ཚང་མ་གི་མགོ་ལ་གཡོག་རྒྱུ་ཡོད་པ་མ་རེད་བསམ་གི་འདུག་ཅེས་བརྗོད་ཡོད་པ་རེད། གསན་མཁན་རྣམ་པ་ཚོ། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་གི་ལས་རིམ་ཡིན། ཁ་ལི་ཧྥོར་ནི་ཡ་གི་མངའ་སྡེ་གི་ཨེལ་སི་རི་ཁྲོ་གྲོང་ཁྱེར་ནས་3.1་དུས་དྲན་དེ་བོད་ཀྱི་ཉིན་མོ་ལ་སྲུང་བརྩི་བྱེད་རྒྱུའི་གཏན་འབེབས་གནང་བའི་སྐོར། ལྕགས་མོ་མཚོ་གི་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་ལ་གསན་རོགས་ཞུ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་གནས་ཚུལ་བཏང་བ་ལྟར་ན། ཁ་ལི་ཧྥོ་ནི་ཡ་ཨེལ་སི་རི་ཏོ་གྲོང་ཁྱེར་ནས་བོད་མིའི་རང་དབང་སྒེར་ལངས་ཐེངས་59་པ་དེར་གཞུང་འབྲེལ་ངོས་འཛིན་རྒྱབ་སྐྱོར་ཞུ་བ་དང་། 3.1་དུས་དྲན་ཉིན་གྲོང་ཁྱེར་ལས་ཁུངས་ཀྱི་མདུན་དུ་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་སྟེ། བོད་ནང་གི་བོད་མི་ཚོར་གདུང་སེམས་མཉམ་སྐྱེད་ཀྱི་རྣམ་འགྱུར་སྟོན་རྒྱུའི་གྲོས་ཆོད་ལ་སྤྱི་མོས་ཀྱིས་གཏན་འབེབས་གནང་སོང་། ཨེལ་སི་རི་ཏོ་གྲོང་ཁྱེར་ནས་སྤྱི་ཚེས་6་ཉིན་གྱི་དགོང་མོར་གྲོང་སྡེ་ལྷན་ཚོགས་ཀྱི་ཚོགས་འདུའི་ཐོག་གྲོས་གཞི་སྣ་མང་གྲོས་བསྡུར་བྱས་པའི་ཁྲོད། གྲོང་ཁྱེར་ཕྱི་འབྲེལ་ལྷན་ཚོགས་ཀྱིས་ཐུགས་ཁུར་བཞེས་ཏེ། ས་གནས་དེར་མི་རིགས་སྣ་མང་ཡོད་པ་ཚོར་དགའ་བསུ་དང་འབྲེལ་ནས། ཨ་རིའི་མི་སེར་ཡིན་པའི་བོད་མི་མང་བོ་ཞིག་ས་གནས་དེར་གཏན་སྡོད་གནང་གི་ཡོད་པར་གཞིགས་ནས། བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོ་ཐོན་ལ་ཡོད་པར་བརྟེན། 3.1་དུས་དྲན་དེ་བོད་ཀྱི་ཉིན་མོར་སྲུང་བརྩི་བྱེད་རྒྱུའི་གྲོས་ཆོད་གཏན་འབེབས་གནང་སྟེ། བོད་མིའི་གནས་སྟངས་ལ་རྒྱབ་སྐྱོར་གྱི་རྣམ་འགྱུར་བསྟན་ཡོད། སྐབས་དེར་གྲོང་ཁྱེར་སྤྱི་ཁྱབ་པ་མཆོག་གིས། བོད་མི་ཚོར་གྲོང་ཁྱེར་དེའི་དགའ་སྣེ་གནང་གི་ཡོད་པ་དང་། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་གུས་བཀུར་ཡོད་པ་སོགས་འདི་ལྟར་འགྲེལ་བརྗོད་གནང་དོན། As mayor of El Cerrito, I've been very active in making sure that when it comes to Tibetan Day in El Cerrito and also ང་རང་ཨེལ་སི་རི་ཏོ་གྲོང་ཁྱེར་སྤྱི་ཁྱབ་པ་ཡིན་པའི་ཆ་ནས། བོད་ཀྱི་ཉིན་མོ་སྲུང་བརྩི་དང་ལྷག་པར་དུ་བོད་མིའི་རང་དབང་སྒེར་ལངས་ཐེངས་59པ་ཐོན་དུས། གྲོང་ཁྱེར་དེ་དང་ཁོན་ཊ་ཀོས་ཊ་ནུབ་ཕྱོགས་ཀྱི་རྫོང་ཁོངས་ཀྱི་སྐུ་ཚབ་བྱས་ནས། སྤྱི་ལོ་1959ལོར་བོད་ནང་ག་རེ་བྱུང་བ་དང་། དེ་བཞིན་སོ་སོའི་ཕ་ཡུལ་ནས་བཙན་དབང་གིས་བྲོས་བྱོལ་དུ་འགྲོ་དགོས་འཁེལ་བའི་ཨ་རིའི་མི་སེར་ཡིན་པའི་བོད་མི་ཚོར་ག་རེ་བྱུང་བའི་སྐོར་དྲན་གསོའི་ཆེད་དུ་གླེང་སློང་བྱེད་བཞིན་ཡོད་ཅེས། ཁོང་རང་ཉིད་ཀྱི་ཕ་མ་ཡང་ཕྱི་མི་གཞིས་སྤོས་ཡིན་ཕྱིར། དེ་དག་གི་དཀའ་ངལ་ཤེས་རྟོགས་ཡོད་པའི་བོད་མི་ཚོ་དང་མཉམ་དུ་གནད་དོན་དེ་རིགས་ཐད་དོ་སྣང་དང་རྒྱབ་སྐྱོར་གནང་གི་ཡོད་པ་སོགས་གསུངས་ཡོད། དེ་བཞིན་གྲོང་ཁྱེར་དེའི་གྲོས་ཆོད་གཏན་འབེབས་ཡིག་ཆའི་ནང་། བོད་ནང་གི་བོད་མི་དང་ཨ་རིའི་མི་སེར་རྣམས་འགྲུལ་བཞུད་ཕྱོགས་བསྐྱོད་ཐད་དམ་དྲག་ཚོད་འཛིན་བྱེད་བཞིན་ཡོད་པ། བོད་མིའི་ཆོས་ཕྱོགས་བྱེད་སྒོར་ཚོད་འཛིན་བྱེད་པ། བོད་ཀྱི་དགོན་སྡེ་གཏོར་བཤིག་དང་བོད་ཀྱི་ཆབ་སྲིད་མི་སྣ་གང་བྱུང་འཛིན་བཟུང་། དེ་བཞིན་རྒྱ་ནག་གཞུང་གིས་གོང་ས་མཆོག་གི་ཡང་སྲིད་ཐད་ཐེ་བྱུས་བྱེད་ཐབས་ཀྱི་ལྐོག་ཇུས་འཐེན་བཞིན་པའི་གནས་ཚུལ་སོགས་ཐེར་འདོན་བྱས་ཡོད་པ་རེད། གྲོང་ཁྱེར་དེའི་ངོས་ནས་བོད་མིའི་བདེན་དོན་འཐབ་རྩོད་ལ་རྒྱབ་སྐྱོར་བརྟན་པོ་ཡོད་པ་མ་ཟད། མི་འགྱངས་བར་ཨ་རིའི་རྒྱལ་ཡོངས་གྲོས་ཚོགས་ནང་བོད་དོན་ཐད་གྲོས་ཆོད་ཅིག་སྣོན་སྦྱོར་ཡོང་བར་ཡང་གྲོང་ཁྱེར་དེས་རྒྱབ་སྐྱོར་བྱེད་ཀྱི་ཡོད་པ་བཀོད་འདུག། གསན་མཁན་རྣམ་པ་ཚོ། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་གི་ལས་རིམ་ཡིན། ང་བོད་རྒྱལ་ཡིན། མུ་མཐུད་ནས་དེ་རིང་གི་གསར་འགྱུར་ཁག་བཤད་རྒྱུ་ཡིན། རྒྱ་རིགས་རེ་ཟུང་གིས་དགག་བྱ་བྱེད་མིན་ལ་མ་བལྟས་པར། དབྱིན་ཇིའི་གྲོང་ཁྱེར་ནོར་ཐ་ཧམ་པ་ཊོན་ནང་ལོ་འཁོར་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱེད་ཀྱི་ཡོད་པ་རེད་འདུག། གྲོང་ཁྱེར་ནོར་ཐ་ཧམ་ཊོན་གྱི་གྲོང་སྡེའི་ལས་ཁུངས་སུ་ལོ་ལྟར་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་རྒྱུའི་ལམ་སྲོལ་ཡོད་པ་དང་། འདི་ལོ་རྒྱལ་དར་སྒྲེང་འཛུགས་མ་གནང་གི་གོང་དུ། ཕྱི་ཟླ་3པའི་ཚེས་2གི་ཉིན། ས་གནས་ཀྱི་རྒྱ་རིགས་ཚོང་བ་ཁ་ཤས་ཀྱིས་ནོར་ཐ་ཧམ་པ་ཊོན་ནང་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་རྒྱུར་ངོ་རྒོལ་གྱི་ལས་འགུལ་འགོག་ཐབས་བྱས་ཀྱང་། རྒྱ་མིའི་གནོན་ཤུགས་ལ་མགོ་བོ་མ་སྒུར་བར། ཕྱི་ཚེས་5གི་ཉིན་གྲོང་ཁྱེར་གྱི་སྤྱི་ཁྱབ་པ་གཙོ་བོ་གྱུར་པའི་འབྲེལ་ཡོད་མི་སྣ་ཁག་དང་ས་གནས་མི་མང་150ཙམ་འདུ་འཛོམས་ཀྱི་ཐོག་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཐེངས་19པ་དེ་གནང་ཡོད་པ་རེད། གནས་ཚུལ་ནང་གསལ་བ་ལྟར་ན། ནོར་ཐ་ཧམ་ཊོན་གྱི་གྲོང་ཁྱེར་ནང་ལོ་19གི་གོང་ནས་བཟུང་ནས་ལོ་ལྟར་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་གྱི་སྐབས་དང་བསྟུན་ནས། བོད་ཀྱི་རྒྱལ་དར་སྒྲེང་འཛུགས་ཀྱི་ལམ་ནས་བོད་དང་བོད་མིའི་གནས་སྟངས་ལ་གདུང་སེམས་མཉམ་སྐྱེད་བྱེད་བཞིན་པ་དང་། ད་རེས་རྒྱལ་དར་སྒྲེང་འཛུགས་ཐེངས་19པ་གི་མཛད་སྒོ་གི་ཐོག་གྲོང་ཁྱེར་སྤྱི་ཁྱབ་པས་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཀྱི་ལས་དོན་ལ་རྒྱབ་སྐྱོར་ཤུགས་ཆེ་གནང་ཡོད་པ་ནན་བརྗོད་གནང་བ་མ་ཟད། འདི་ལྟ་བུའི་ལས་འགུལ་བརྒྱུད་ནས་བོད་ནང་གི་བོད་མིའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཀྱི་སྐོར་གོ་རྟོགས་སྤེལ་རྒྱུ་གལ་ཆེན་པོ་ཡིན་པ་གསུངས་འདུག། བོད་མིའི་སྒྲིག་འཛུགས་ཀྱི་ཡོ་རོབ་བྱང་མ་གི་སྐུ་ཚབ་དོན་གཅོད་ཆོས་འཕེལ་ཚེ་རིང་ལགས་ཀྱིས་གྲོང་ཁྱེར་སྤྱི་ཁྱབ་པ་གིས་གཙོས་པའི་སྐུ་མགྲོན་རྣམ་པ་དང་མང་ཚོགས་བཅས་ལ་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་གནང་བཞིན་པ་དེར་བོད་མི་ཚོ་གིས་རིན་ཐང་ཆེན་པོ་ལ་བརྩི་གི་ཡོད་པ་དང་། ལྷག་པར་དུ་རྒྱལ་དར་སྒྲེང་འཛུགས་ཀྱི་ལས་འགུལ་གོ་སྒྲིག་གནང་མཁན་ལྕམ་ཁ་རོ་ལིན་གྱིས་ཡུན་རིང་ནས་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་གནང་བཞིན་པ་མ་ཟད། མཛད་དཀའ་དུ་མ་ཞིག་ལ་མ་བལྟོས་པར་གྲོང་ཁྱེར་དེའི་ནང་བོད་ཀྱི་རྒྱལ་དར་སྒྲེང་འཛུགས་གོ་སྒྲིག་གནང་བཞིན་པར་ཐུགས་རྗེ་ཆེ་ཞེས་བཤད་ཡོད་པ་རེད། རྒྱ་རིགས་རྩོམ་པ་པོ་ཅང་ཁྲང་གིས་གཙོས་པའི་རྩོམ་པ་པོ་ཁག་ཅིག་ཨོ་མན་རྩོམ་རིག་དུས་སྟོན་གྱི་ཐོག་ལ་སླེབས་རྒྱུར་འགོག་རྐྱེན་འཕྲད་ཀྱི་ཡོད་པ་རེད་འདུག། ཧྥ་རན་སིའི་གསར་ལས་ཁང་གིས་ཕྱི་ཚེས་7གི་ཉིན་གནས་ཚུལ་སྤེལ་དོན་ལ་གཞིགས་ན། ཆུ་བྱ་སྐེ་རིང་ཞེས་པའི་དཔེ་དེབ་རྩོམ་པ་པོ་ཅང་ཁྲང་གིས་གཙོས་པའི་དེ་མིན་གྱི་རྩོམ་པ་པོ་སུའུ་ཁེ་ཁེམ་དང་ཇེ་མི་སི་ཆོར་ཆི་བཅས་ཁོང་གསུམ་མི་འགྱངས་པར་ཨོ་མན་དུ་ཚུགས་རྒྱུའི་རྩོམ་རིག་དུས་སྟོན་གྱི་ཐོག་ལ་བསྐྱོད་རྒྱུར་འགོག་རྐྱེན་འཕྲད་སྲིད་པའི་སྐོར་ས་གནས་དཔོན་རིགས་དག་གིས་དུས་སྟོན་གོ་སྒྲིག་གནང་མཁན་ལ་བརྗོད་ཡོད་པ་དང་། དེ་ནི་པེ་ཅིན་ཕྱོགས་ནས་ཆེས་ཉེ་དུས་མངའ་ཁུལ་དེའི་ཐོག་གནོན་ཤུགས་སླེབས་བཞིན་པར་རྟགས་དང་མཚན་མ་ཞིག་ཆགས་ཡོད་པ་རེད། ད་ཆ་ལོན་ཌོན་དུ་འཚོ་བཞུགས་གནང་བཞིན་པའི་རྩོམ་པ་པོ་ཅང་ནི་རྒྱ་ནག་དམར་པོའི་སྲིད་དོན་ལམ་ལུགས་ལ་སྐྱོན་རྒྱག་མཁན་ཞིག་ཡིན་པ་མ་ཟད། ཁོ་མོ་གི་བརྩམས་ཆོས་ཁག་སྟེ་མའོ་ཙེ་ཏུང་གི་མི་ཚེའི་ལོ་རྒྱུས་དང་འབྲེལ་བའི་དཔེ་དེབ་དེ་བཞིན་རྒྱ་ནག་སྐམ་ས་གི་ནང་ང་འགྲེམས་རྒྱུར་བཀག་འགོག་བྱས་ཡོད་པ་རེད་ལ། ནིའུ་ཡོག་གི་ནང་ང་འཚོ་བཞུགས་གནང་བཞིན་པའི་རྩོམ་པ་པོ་སུའུ་ཁེ་ཁེམ་གསང་སྟབས་ཀྱིས་བྱང་ཀོ་རི་ཡ་གི་ནང་འཛུལ་ནས་འབྲི་རྩོམ་བགྱིས་པའི་དཔེ་དེབ་གྲགས་ཅན་བྱང་ཀོ་རི་ཡ་གི་འཚོ་བ་ཞེས་པ་དེ་དང་། གཞན་ཞིག་ནི་བྱང་ཀོ་རི་ཡ་གི་ཉེན་རྟོག་པ་ཞིག་གི་ལས་དོན་དང་འབྲེལ་བའི་སྒྲུང་གཏམ་གྱི་དཔེ་ཕྲེང་རྩོམ་མཁན་ཇེ་མི་སི་ཆོར་ཆི་བཅས་ཡིན་པ་རེད། གསན་མཁན་རྣམ་པ་ཚོ། གཤམ་ནས་ལྕགས་མོ་མཚོ་གིས་རྒྱང་སྲིང་བྱས་པའི་གསར་འགྱུར་ཁག་ཅིག་ལ་གསན་རོགས་ཞུ། བོད་མིའི་སྒྲིག་འཛུགས་ཀྱི་དྲ་གནས་ཐོག་གནས་ཚུལ་སྤེལ་བ་ལྟར་ན། བོད་མི་མང་སྤྱི་འཐུས་ཚོགས་གཙོ་བསོད་ནམས་བསྟན་འཕེལ་མཆོག་གི་མཚན་ཐོག་ནས་ཉེ་ཆར་གསར་དུ་བདམས་ཐོན་བྱུང་བའི་རྒྱ་གར་བྱང་ཤར་མ་ག་ལ་ཡའི་སྤྱི་ཁྱབ་བློན་ཆེན་ཁོ་ཨ་ཌི་ཁེ་སང་མ་མཆོག་དང་འབྲས་ལྗོངས་མངའ་སྡེ་ནས་གྲོས་ཚོགས་གོང་མའི་འཐུས་མིར་སླར་ཡང་འདེམས་ཐོན་བྱུང་བའི་སྐུ་ཞབས་ཧེ་ཤི་ལ་ཆུང་པ་རྣམ་གཉིས་ལ་འཚམས་འདྲི་གནང་ཡོད། སྤྱི་འཐུས་ཚོགས་གཙོ་མཆོག་གིས་མེ་གྷ་ལ་ཡའི་མངའ་སྡེའི་སྤྱི་ཁྱབ་བློན་ཆེན་འདེམས་ཐོན་བྱུང་བའི་སྐུ་ཞབས་སང་ག་མ་ལ་སྐུ་ཉིད་ཀྱི་ཡབ་དམ་པ་ཕི་ཁེ་སང་མ་མཆོག་དང་སྲིང་མོ་དབུས་གཞུང་གི་སྤྱི་ཁྱབ་ཟུར་པ་ ཨ་ག་ཐ་སང་མ་རྣམ་གཉིས་ནས་བོད་དོན་ཐོག་ཐུགས་ཁུར་ཆེན་པོ་གནང་བར་བཀའ་དྲིན་རྗེས་དྲན་ཞུ་བ་དང་འབྲེལ། ད་རེས་སྐུ་ཉིད་སྤྱི་ཁྱབ་བློན་ཆེན་ལྟ་བུའི་ཐུགས་འགན་ཐོག་བདམས་ཐོན་བྱུང་བར་འཚམས་འདྲི་ཞུ་རྒྱུ་ཡིན་ལ། མངའ་སྡེའི་མི་མང་གི་མངོན་འདོད་ལྟར་མངའ་སྡེའི་བདེ་རྩའི་ཆེད་ཐུགས་འགན་ལམ་ལྷོང་ལྡན་པའི་ཐོག་ནས་འགྲུབ་ཐུབ་པའི་སྨོན་འདུན་ཞུ་གི་ཡོད་ཅེས་གསུངས་ཡོད་པ་རེད། དེ་དང་མཉམ་དུ་འབྲས་ལྗོངས་མངའ་སྡེ་ནས་གྲོས་ཚོགས་གོང་མའི་ནང་འཐུས་མིར་སླར་ཡང་འདེམས་ཐོན་བྱུང་བའི་སྐུ་ཞབས་ཧི་མ་ལ་ཆུང་པ་མཆོག་ལ་འཚམས་འཕྲིན་གནང་བའི་ནང་དུ་ཡང་སྐུ་ཉིད་ནས་ད་བར་མི་མང་གི་བདེ་དོན་ཆེད་ཐུགས་འགན་ཡག་པོ་བཞེས་པའི་གྲུབ་འབྲས་སུ་སླར་ཡང་མངའ་སྡེ་གཞུང་ནས་ཡིད་ཆེས་ཀྱི་ཐོག་ནས་གྲོས་ཚོགས་འཐུས་མིར་བདམས་པར་བསྔགས་བརྗོད་དང་དགའ་བསུ་འཚམས་འདྲི་ཡོད་ལ། མུ་མཐུད་དུ་མི་མང་གི་བདེ་རྩ་དང་མངའ་སྡེའི་ལས་དོན་ཡར་རྒྱས་གཏོང་ཐབས་གནང་བའི་རེ་སྨོན་ཞུ་གི་ཡོད་ཅེས་གསུངས་ཏེ། གང་ལྟར་གོང་བརྗོད་དཔོན་རིགས་གཉིས་ནས་ད་བར་སྤྱི་འཐུས་གྲོས་ཚོགས་འཐུས་མིའི་སྐུ་ཚབ་རྣམ་པ་ཐུག་འཕྲད་གནང་རྒྱུས་མཚོན་བོད་དོན་འཐབ་རྩོད་ཀྱི་ལས་དོན་ཐོག་ཐུགས་ཁུར་ཆེ་བཞེས་གནང་བར་ཐུགས་རྗེ་ཆེ་ཞུས་ཡོད་པ་རེད། རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཁྲིམས་རྩོད་པ་ཚོའི་ལས་གཉེར་དཔང་ཡིག་ལག་འཁྱེར་རྩིས་མེད་གཏོང་འཆར་གྱི་བརྡ་ཐོ་སྤེལ་འདུག། པེ་ཅིན་གྲོང་ཁྱེར་སྲིད་ཁྲིམས་ལས་ཁུངས་ནས་ཟླ་བ་འདིའི་ཚེས་5་ཉིན་ཆད་པ་གཅོད་པའི་གསལ་བསྒྲགས་ཤིག་སྤེལ་ཏེ། པེ་ཅིན་ཧྥིན་རུའེ་ཁྲིམས་རྩོད་ལས་ཁུངས་ཀྱི་ལས་གཉེར་དཔང་ཡིག་ལག་འཁྱེར་རྩིས་མེད་བཟོ་འཆར་བྱས་ཡོད་ལ། དེ་ནི་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཁྲིམས་རྩོད་པ་དང་འགྲོ་བ་མིའི་ཁེ་དབང་སྲུང་སྐྱོབ་བྱེད་མཁན་བདུན་ཐུག་དགུ་འཛིན་བཟུང་གྱོད་དོན་ཆེན་མོའི་ཁྲོད། ཧྥིན་རུའེ་ཁྲིམས་རྩོད་ལས་ཁུངས་ནི་རྒོལ་རྡུང་བྱེད་སའི་དམིགས་འབེན་དུ་བཟུང་བ་ཞིག་རེད། ཕྱི་ཚེས་5་ཉིན་པེ་ཅིན་སྲིད་ཁྲིམས་ལས་ཁུངས་ནས་སྤེལ་བའི་བརྡ་ཐོ་དེའི་ནང་། ཧྥིན་རུའེ་ཁྲིམས་རྩོད་ལས་ཁུངས་ནས་དེའི་མངའ་འོག་གི་ཁྲིམས་རྩོད་པའི་ལས་དོན་དོ་དམ་ཐད་འཐུས་ཤོར་དང་ལས་དོན་རྒྱ་ཡན་བཏང་བ། འགེབས་སྲུང་བྱས་ཚུལ་དང་། ཡང་ཧྥིན་རུའེ་ཁྲིམས་རྩོད་ལས་ཁུངས་ཀྱི་འགན་འཛིན་ཀྲུའུ་ཧྲི་ཧྥིན་སོགས་མི་སྣས་ཁྲིམས་འགལ་གྱི་བྱ་འགུལ་ནང་ཞུགས་ཚུལ་བརྗོད་དེ། ཁྲིམས་རྩོད་ལས་ཁུངས་དེས་གུང་ཁྲན་ཚོགས་པའི་ནང་ཁུལ་ཁ་བྲལ་ཐད་སྐུལ་མ་དང་རྒྱལ་ཁབ་ཀྱི་སྲིད་དབང་མགོ་རྟིང་སློག་པའི་བྱ་འགུལ་སྐུལ་སྤེལ་བྱས་ཚུལ་བརྗོད་ཡོད་པ་རེད། ཀྲུའུ་ཧྲི་ཧྥིན་གྱི་མཛུབ་སྟོན་འོག་ཁྲིམས་རྩོད་ལས་ཁུངས་དེས་གནོད་ཚོར་ཅན་གྱི་གྱོད་དོན་དེ་གཞུང་དང་ལྟ་བ་ཐ་དད་ཀྱི་མི་སྣའི་ཁེ་དབང་བརྩོན་ལེན་དང་། ཧྥ་ལུང་ཀུང་ཆོས་འཁོར་སྒོམ་སྒྲུབ་པ་སོགས་གཞུང་གིས་དོགས་གཞི་ཅན་གྱི་མི་སྣའི་ཐོབ་ཐང་བརྩོན་ལེན་བྱས་ཚུལ་གྱི་ནག་ཉེས་བགྲངས་ཡོད་པ་རེད། ཧྥིན་རུའེ་ཁྲིམས་རྩོད་ལས་ཁང་དང་མཉམ་འབྲེལ་གནང་མཁན་ཁྲིམས་རྩོད་པ་ལིའུ་ཞའོ་ཡོན་ནས་བརྗོད་ན། རྒྱ་ནག་གི་བདུན་ཐུག་དགུ་གྱོད་དོན་ལ་རྐྱེན་བྱས་ནས་འདས་པའི་ལོ་གཉིས་རིང་ལས་ཁང་དེར་རྒྱུན་ལྡན་གྱི་ལས་དོན་གཉེར་དུ་བཅུག་མེད་པ་དང་མི་གཞན་ལ་བརྒྱུད་སྤྲོད་ཀྱང་བྱེད་མི་ཆོག་པའི་གནས་སྟངས་འོག་ཡོད་པས། ད་ཐེངས་ཀྱི་བརྡ་ཐོ་དེ་ནི་ཁྲིམས་རྩོད་ལས་ཁུངས་འདི་རྦད་དེ་རྩ་མེད་བཟོ་བའི་དམིགས་ཡུལ་རེད་ཟེར། རྒྱ་ནག་གི་བདུན་ཐུག་དགུ་འཛིན་བཟུང་གྱོད་དོན་ཆེན་མོ་ཞེས་པ་ནི་སྤྱི་ལོ་2015་ལོའི་སྤྱི་ཟླ་7་པའི་ཟླ་འགོར། རྒྱ་ནག་གཞུང་གིས་རྒྱ་ནག་ནང་གི་ཁྲིམས་རྩོད་པ་དང་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ། མི་མང་ཞུ་གཏུག་བྱེད་མཁན་བཅས་མི་གྲངས་བརྒྱ་ཕྲག་ལྷག་གཞི་རྒྱ་ཆེ་བའི་འཛིན་བཟུང་བྱས་པ་དེར་བརྗོད་བཞིན་ཡོད། བྱང་ཀོ་རི་ཡའི་འགོ་ཁྲིད་ནས་ཨ་རི་དང་མཉམ་དུ་རྡུལ་ཕྲན་མཚོན་ཆ་ཉུང་འཕྲིའི་གནད་དོན་ཐད་གྲོས་མོལ་གནང་འདོད་ཡོད་ཚུལ་བརྗོད་འདུག། ཕྱི་ཚེས་6་ཉིན་ལྷོ་ཀོ་རི་ཡའི་ཕྱོགས་ནས་ཡུལ་དེའི་དཔོན་རིགས་ནས་བྱང་ཀོ་རི་ཡའི་འགོ་ཁྲིད་ཁེམ་ཇོང་ཨུན་དང་ཐུག་འཕྲད་རྗེས་སུ་གསལ་བསྒྲགས་སྤེལ་དོན། བྱང་ཀོ་རི་ཡའི་འགོ་ཁྲིད་ཁེམ་ཇོང་ཨུན་ནས་ཁོང་གི་རྒྱལ་ཁབ་ཀྱིས་ཨ་རི་དང་མཉམ་དུ་རྡུལ་ཕྲན་མཚོན་ཆ་ཉུང་འཕྲིའི་གནད་དོན་གྲོས་མོལ་གྱི་འདོད་མོས་ཡོད་ཚུལ་དང་། དེ་བཞིན་གྲོས་མོལ་གྱི་སྐབས་སུ་བར་སྐབས་རིང་རྡུལ་ཕྲན་མཚོན་ཆའི་ཚོད་ལྟ་མཚམས་འཇོག་བྱེད་རྒྱུ་ཡིན་ཚུལ་བརྗོད་ཡོད་ཟེར། ཨ་རིའི་སྲིད་འཛིན་ཁྲོམ་ཕུ་ནས་ཚེས་6་ཉིན་ཁྲུའུ་ཡི་ཁྲེར་བརྒྱུད་བྱང་ཀོ་རི་ཡའི་གྲོས་མོལ་གནད་དོན་ཐད་བཟང་ཕྱོགས་ཀྱི་ཡར་རྒྱས་ཕྱིན་ཡོད་ཟེར། ཡིན་ན་ཡང་སྤྱི་ཚེས་6་ཉིན་ཨ་རིའི་རྒྱལ་ཁབ་གསང་འཕྲིན་སྤྱིའི་ལྟ་རྟོག་པ་ཌེན་ཁལ་སན་ནས་བྱང་ཀོ་རི་ཡའི་ཕྱོགས་ནས་ཨ་རི་དང་གྲོས་མོལ་གྱི་འདོད་མོས་ཡོད་ཚུལ་བརྗོད་པ་དེ་བསམ་ཚུལ་ངོ་མ་ཡིན་མིན་དོགས་གཞི་ཡོད། ཁོང་ཚོས་ད་དུང་བྱང་ཀོ་རི་ཡའི་འགོ་ཁྲིད་ནས་རྡུལ་ཕྲན་མཚོན་ཆ་མེད་པར་བཟོ་བའི་འདོད་མོས་ཡོད་པའི་བདེན་དཔང་གང་ཡང་རྙེད་མ་སོང་ཞེས་གསུངས་ཡོད་པ་རེད། གསན་མཁན་རྣམ་པ་ཚོ། ཐེངས་འདིའི་ཁ་བ་ཅན་གྱི་ལེ་ཚན་གྱི་ནང་དུ་དེང་སྐབས་ཞི་ཅིན་ཕིང་གིས་སྲིད་དབང་སྲ་བརྟན་གཏོང་རྒྱུའི་གྲོས་འགོ་འདོན་བཞིན་པ་དེ་དང་འབྲེལ་ནས་གུང་ཁྲན་ཏང་ཉམས་རྒུད་དུ་འགྲོ་སྲིད་དམ་ཅེས་པའི་ལིའུ་ཞའོ་པོ་གི་རྩོམ་ཡིག་དེ་བསོད་ནམས་ཚེ་རིང་གིས་ངོ་སྤྲོད་བྱས་པ་ཞིག་ལ་གསན་རོགས་ཞུ། འདས་པའི་ལོ་ངོ་འདི་དག་གི་རིང་ལ། རྒྱ་ནག་གི་ཆབ་སྲིད་ལམ་ལུགས་ལ་འགྱུར་བ་འགྲོ་སྲིད་པའི་སྔོན་དཔག་བྱེད་མཁན་བྱུང་ཡོད་པ་མ་ཟད། དེ་ལྟར་འགྱུར་བ་འགྲོ་བར་རེ་བ་རྒྱག་མཁན་ཡང་མང་པོ་ཡོད། ཡིན་ནའང་ད་ལྟའི་དངོས་ཡོད་ཀྱི་གནས་ཚུལ་ནི་དེ་ལས་ལྡོག་སྟེ། ཞི་ཅིན་ཕིང་གི་དབང་ཆ་སྲ་བརྟན་དུ་གཏོང་རྒྱུའི་ཆེད་དུ། རྒྱ་ནག་གི་རྩ་ཁྲིམས་ལ་འགྱུར་བ་གཏོང་རྒྱུའི་གྲོས་འགོ་བཏོན་ཡོད། དེས་ན་རྒྱ་ནག་གུང་ཁྲན་ཏང་གི་སྲིད་དབང་ནི་ཇེ་བརྟན་དུ་འགྲོ་བཞིན་ཡོད་པ་རེད་དམ། ཡང་ན་ཉམས་རྒུད་དུ་འགྲོ་བཞིན་ཡོད་པ་རེད། ལིའུ་ཞའོ་པོ་ལ་མཚོན་ན། ཉམས་རྒུད་དུ་འགྲོ་བཞིན་ཡོད་པའི་ཡིད་ཆེས་བྱས་ཡོད། 坚持批评这个独裁制度，坚持为六四的公正评价，为那些 དེ་ཡང་ཁོང་གིས་མཐོ་ས་ནས་ཏང་ནང་ཁུལ་གྱི་གནད་དོན་དང་། དམའ་ས་ནས་མང་ཚོགས་ཀྱི་སྒེར་གྱི་རྒྱུ་ནོར་སྲུང་སྐྱོབ་ཀྱི་ལས་འགུལ་བཅས་ཀྱི་ཐོག་ནས་དབྱེ་ཞིབ་བྱས་ཡོད། དེ་ཡང་ཏང་ནང་ཁུལ་གྱི་ཐད་ནས་དོན་ཚན་ལྔ་གི་ཐོག་ནས་བལྟས་ཡོད་དེ། དང་པོ་ནི། ད་སྐབས་མའོ་ཙེ་ཏུང་གི་སྐབས་དང་མི་འདྲ་བར། དབང་ཆ་ཚང་མ་ཏང་གི་འགོ་ཁྲིད་མི་གཅིག་གིས་འཛིན་མི་ཐུབ་ཅེས་དང་། གཉིས་པ་ནི། སྔར་དང་མི་འདྲ་བར་ད་སྐབས་ཏང་གི་ནང་ཁུལ་གྱི་དབང་ཆ་འཐབ་རྩོད་ནི་རུལ་སུངས་ལ་རྒོལ་བ་ཟེར་བ་ལ་སོགས་པའི་ལས་འགུལ་གྱི་མིང་དང་དེའི་རྒྱབ་ལོགས་ནས་བཤད་པ་མ་གཏོགས་ཡོངས་གྲགས་ཀྱི་སྒོ་ནས་རྩོད་མི་ཐུབ་ཅེས་ལེ་ཚན་སྔོན་མའི་ནང་དུ་ངོ་སྤྲོད་བྱས་ཟིན་པ་ཡིན། ད་ནི་དོན་ཚན་གསུམ་པ་སྟེ། ཏང་གི་འགོ་ཁྲིད་ཚོས་ཏང་གི་ཁེ་ཕན་ལ་བསམ་ནས་ཏང་གི་འགོ་ཁྲིད་མཐོན་པོ་ཞིག་ནག་པོ་བཟོ་མི་ཐུབ་ཅེས་ཁོང་གིས་བཤད་རྒྱུར། མཐོ་རིམ་ནང་ཁུལ་གྱི་དབང་ཆ་འཐབ་རྩོད་ཀྱི་ཁྲོད་དུ་སྒེར་གཅོད་པ་སུ་ཡང་ཕྱིར་འབུད་གཏོང་མི་སྲིད། སྒེར་གཅོད་པ་ག་གེ་མོ་ཞིག་གིས་མང་ཚོགས་ལ་མཐོང་ཚུལ་ཅི་འདྲའི་སྐྱུག་བྲོ་བོ་ཞིག་བཞག་ཡོད་ནའང་། སྒེར་གཅོད་པ་དེའི་གོ་ས་ཤོར་ཞིང་མིང་གྲགས་ཉམས་པ་དེ་བས་ཀྱང་བཟོ་མི་སྲིད། དཔེར་ན། མཐོང་ཚུལ་དང་རིག་སྟོབས། འཇོན་ཐང་བཅས་ཡག་རྒྱུ་མེད་པའི་ལི་ཕིན་དང་ཧུང་ཆི། ཅ་ཆིན་ལིང་ལ་སོགས་པའི་རྒྱུན་ལས་དེ་ཚོ་ལྟ་བུ་རེད། གལ་སྲིད་ཁོ་ཚོ་སྔ་སྣུར་གྱིས་ཆབ་སྲིད་ལྷན་ཁང་ནས་ཕྱིར་འབུད་བྱེད་ཐུབ་ཡོད་ཚེ། ཀྲུང་གོ་གུང་ཁྲན་ཏང་གི་སྲིད་དབང་གི་དྲང་བདེན་གྱི་ཁྲིམས་མཐུན་གྱི་ངོ་བོ་སླར་གསོ་ཡོང་བར་ཕན་ཐོགས་ཡོད་ཐག་ཆོད་ཡིན། ཡིན་ནའང་ཁོ་ཚོ་ཚང་མའི་ལས་འགན་ནི་ལེགས་འགྲུབ་ཀྱི་སྒོ་ནས་མཇུག་བསྡུས་པ་རེད། དེའི་རྒྱུ་མཚན་ནི། སྒེར་གཅོད་པ་སུ་རུང་ལ་བར་ཆད་བྱུང་ན། དེས་སྒེར་གཅོད་རུ་ཚོགས་ཐུན་མོང་གི་ཁེ་ཕན་ལ་ཉེན་ཁ་འབྱུང་སྲིད་པ་དང་། གལ་སྲིད་བྱེད་སྟངས་མ་འགྲིག་ཚེ། གཅིག་འགྱེལ་ན་ཚང་མ་འགྱེལ་བའི་ཌོ་མི་ནོ་ཟེར་བ་དེའི་ཤུགས་རྐྱེན་འབྱུང་སྲིད་པའི་རྐྱེན་གྱིས་རེད། བཞི་བ། སྒེར་གཅོད་པ་ཚོས་རང་གི་སྲིད་དབང་ལ་ཉེན་ཁ་སློང་བའི་རྒྱུ་རྐྱེན་གང་རུང་རང་སྟོབས་ཀྱི་སྒོ་ནས་རྗེས་སུ་མི་འཇུག་དེ་ཏང་ནང་ཁུལ་དང་ཡང་ན་དམངས་ཁྲོད་གཉིས་ཀྱི་གང་ལས་འབྱུང་བར་ཁྱད་པར་མེད། རྒྱུ་མཚན་ནི། སྒེར་གཅོད་ཀྱི་ལམ་ལུགས་ཤིག་ཡིན་ཚེ། དེས་དམངས་ཁྲོད་ནས་བྱུང་བའི་དབང་ཆ་སྲུང་སྐྱོབ་ཀྱི་ལས་འགན་ནི་རང་གི་དགྲ་རུ་བརྩི་བ་ཡིན། ལྔ་བ། སྲིད་དབང་གང་ཞིག་ཡིན་རུང་དྲང་བདེན་མེད་ན། དབང་ཆ་ཇི་ཙམ་ཆེ་རུང་མི་དམངས་དངོས་སུ་དབང་དུ་བསྡུ་རྒྱུ་གི་ནུས་ཤུགས་མེད། དྲུག་བཞི་གི་རྗེས་ཀྱི་ཀྲུང་གོ་གུང་ཁྲན་ཏང་གི་སྒེར་གཅོད་ནི། ཁྲིམས་མཐུན་གྱི་ངོ་བོ་ཉམས་རྒུད་དུ་འགྲོ་བཞིན་པའི་དབང་སྒྱུར་ཞིག་དང་། གཟི་བརྗིད་ཉམས་བཞིན་པའི་དབང་སྒྱུར་ཞིག་ཡིན། སྒེར་གཅོད་རུ་ཚོགས་ཀྱིས་དམངས་ཁྲོད་ཀྱི་སྟོབས་ཤུགས་ལ་སྡང་སེམས་ཅི་འདྲ་ཞིག་བཟུང་རུང་། དེར་དྲག་གནོན་བྱེད་སྟངས་ཅི་འདྲ་ཞིག་བརྩིས་ཀྱང་། དྲག་གནོན་གྱི་ཕན་ནུས་རིམ་པས་ཤོར་ཏེ། རང་ཉིད་ཉམས་རྒུད་དུ་འགྲོ་བའི་ངང་ཚུལ་ལ་བཅོས་ཐབས་མེད། ཡང་གཅིག་བཤད་ན། ད་ལྟའི་སྲིད་དབང་གི་དྲང་བདེན་གྱི་སྟོབས་ཤུགས་ཤོར་ཡོད་རུང་། དབང་ཆ་ནི་ད་དུང་ཡང་སྲིད་གཞུང་གི་ཕྱོགས་ན་ཡོད། ཡིན་ནའང་དྲང་བདེན་ནི་དེ་ལས་ལྡོག་སྟེ་མི་དམངས་ཀྱི་ཕྱོགས་ན་ཡོད་ཅིང་། འཕེལ་ཕྱོགས་འདི་ལ་འགྱུར་བ་གཏོང་ཐུབ་པ་ཞིག་མིན། མང་ཚོགས་ཀྱིས་གཞི་རྒྱ་ཆེ་བའི་ལས་འགུལ་སྤེལ་བ་དེ་སྲིད་གཞུང་གིས་བེད་སྤྱོད་ལོག་པར་བཏང་ནས། མང་ཚོགས་ལ་འཇིགས་སྐུལ་གྱི་དབང་སྒྱུར་ལག་བསྟར་བྱས་ན། དེ་ལ་དོན་དངོས་ཀྱི་བཀོལ་རུང་བའི་ངོ་བོ་མེད་པ་མ་ཟད། དབང་གྲགས་ཅན་གྱི་གནས་རིམ་ལ་ཕན་པའི་ཁེ་ཕན་དང་ཡང་མི་མཐུན། དེའི་རྐྱེན་གྱིས། དྲུག་བཞི་གི་རྗེས་ཀྱི་འཇིགས་སྐུལ་གྱི་དབང་སྒྱུར་ནི་གསང་བའི་ཉེན་རྟོག་པ་གི་རྣམ་པ་གི་ཕྱོགས་སུ་འགྲོ་རྒྱུ་ལས་མེད་ཅིང་། དེ་བརྟེན་ས་ནི་རྒྱུན་དུ་མི་སོ་སོའི་རང་གཤིས་ན་གནས་པའི་འཇིགས་སྐུལ་དེ་ཡིན། རྣམ་པ་ཚོས་ད་ལྟ་ཉན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བསོད་ནམས་ཚེ་རིང་གིས་གཙོ་སྐྱོང་གནང་བཞིན་པའི་ཁ་བ་ཅན་ཞེས་པའི་ལེ་ཚན་དེ་ཡིན། གཞུག་ནས་རྣམ་པ་ཚོས་མུ་མཐུད་དུ་ལེ་ཚན་འདིར་ཉན་རོགས་གནང་། དེ་ལྟར་ཡིན་ནའང་། རྒྱལ་སྤྱིའི་འཕེལ་ཕྱོགས་དང་རྒྱལ་ནང་གི་དམངས་ཁྲོད་ཀྱི་མཉམ་འདུས་ཀྱི་གནོན་ཤུགས་ཀྱི་འོག་ཏུ། ཁྲིམས་མཐུན་གྱི་ངོ་བོ་ཉམས་ལ་ཉེ་བའི་ཀྲུང་གུང་སྒེར་གཅོད་ཀྱི་དབང་ཆ་གི་གོ་རྟོགས་སད་པའི་དམངས་ཁྲོད་སྟོབས་ཤུགས་རྦད་དེ་གཞོམ་རྒྱུ་ནི་ཧ་ཅང་དཀའ། དེར་བརྟེན། ངོ་བོ་རྩུབ་པའི་དྲག་སྤྱོད་འཇིགས་སྐུལ་སྔར་བཞིན་རྒྱུན་སྐྱོང་བཞིན། ངོ་བོ་འཇམ་པའི་ཁེ་ཕན་ལྐོག་བསླུ་བྱེད་པའི་ཐབས་ཤེས་ཀྱང་མི་བྱེད་རང་བྱེད་ཡིན་ལ། ད་དུང་རྒྱུན་དུ་ཤེས་རྒྱ་ལྡན་པའི་ཟོལ་གྱིས་རང་གི་ཁེ་ཕན་ལ་མཛེས་ཉམས་མི་གཏོད་ཐབས་མེད་ཡིན། ཕུགས་རྒྱང་རིང་བོ་གི་ཆ་ནས་བལྟས་ན། དཔོན་ཉམས་སྒེར་གཅོད་ཀྱི་ཚུལ་མཐུན་གྱི་དྲང་བདེན་ཉམས་རྒུད་དང་། དེའི་རང་གཤིས་སུ་ཡོད་པའི་ཉམས་ཞན་གཉིས་ཉིན་རེ་བཞིན་དུ་ཇེ་ཆེར་འགྲོ་བ་དང་བསྟུན། དམངས་ཁྲོད་ལས་འགུལ་གྱི་ཚུལ་མཐུན་དྲང་བདེན་གྱི་ལག་ཆ་དང་རང་སྟོབས་ཀྱི་སྒུལ་ཤུགས་རིམ་གྱིས་འཕེལ་རྒྱས་སུ་འགྲོ་བ་ནི་ལྡོག་ཏུ་མེད་པ་ཞིག་རེད། དེ་ནི་སྟངས་འཛིན་གྱི་ནུས་པ་ཉིན་རེ་བཞིན་དུ་ཉམས་རྒུད་དུ་འགྲོ་བཞིན་པའི་བཀའ་རྒྱ་ཡིས་རྩ་མེད་དུ་གཏོང་ཐུབ་པ་ཞིག་གཏན་ནས་མིན། དེར་བརྟེན། ཕྱོགས་གཅིག་ནས་ཆབ་སྲིད་ཀྱི་ཐད་ཀྱི་གོ་སྐབས་རིང་ལུགས་དང་། འགྱུར་ལྡོག་ཆེ་བའི་སྟངས་འཛིན་གྱི་གཡོ་ཐབས་གཉིས་ནི། སྒེར་གཅོད་པ་གི་དབང་སྒྱུར་གྱི་གཤིས་ཀར་འགྱུར་ཐག་ཆོད་དང་། ཡང་ཕྱོགས་གཞན་ཞིག་ནས། ཏང་གི་འགོ་ཁྲིད་ཚོས་མ་ཡིན་ཡིན་མདོག་གིས་བཀའ་སྒྲོག་པ་དང་། མང་ཚོགས་ཀྱིས་ཕྱི་ཚུལ་ཙམ་གྱི་སྒོ་ནས་དེ་དང་དུ་ལེན་པ་ཡིན། འོན་ཀྱང་མང་ཚོགས་ཀྱིས་འགོ་ཁྲིད་ལ་མི་བསྟུན་པར་རང་གི་འདོད་པ་དངོས་སུ་བསྟན་ཚེ། སྒེར་གཅོད་པ་ཚོ་གི་རང་གཤིས་ན་ཡོད་པའི་ཉམས་ཞན་ས་དེ་ག་ལེར་གསལ་བོ་ཆགས་ཡོང་གི་རེད། དེ་ལ་གཞི་བཞག་ནས། ངས་མ་འོངས་པའི་ཀྲུང་གོ་ལ་རེ་བ་བཟང་ས་ནས་འདི་ལྟར་རྒྱག་བཞིན་ཡོད། ད་ལྟའི་ཀྲུང་གོ་ལ་ཆབ་སྲིད་ལེགས་བཅོས་བྱེད་པའི་སྐུལ་འདེད་གཏོང་དགོས་ན། མགོ་ཡར་བཀྱགས་ནས་ཀྲུང་ནན་ཧའེ་གི་བདག་པོ་ལ་ལྟ་བ་ལས། ཁ་མར་ལ་ཕྱོགས་ནས་མི་དམངས་ལ་དོ་སྣང་བྱས་ཏེ། དམངས་ཁྲོད་ཀྱི་རང་འགུལ་སྟོབས་ཤུགས་རྒྱས་སུ་འཇུག་རྒྱུར་སྐུལ་འདེད་བྱས་ན་བཟང་། སྒེར་བདག་ཅན་དང་ཚོང་ར་གི་དཔལ་འབྱོར་ལས་དམངས་ཁྲོད་ཀྱི་སྟོབས་ཤུགས་རྒྱས་པ་ནི་ལྡོག་ཏུ་མེད་པས་ན། དེས་དབང་སྒྱུར་མཁན་ལ་བཙན་གྱིས་ཆབ་སྲིད་ལ་བཅོས་བསྒྱུར་བྱེད་དུ་འཇུག་ནུས་པའི་དམངས་ཁྲོད་ཀྱི་སྟོབས་ཤུགས་ཏན་ཏན་རྒྱས་འོང་བ་ཡིན། སེམས་དགའ་བ་ཞིག་ལ། གུང་ཁྲན་གསར་བརྗེ་འཛམ་གླིང་ཡོངས་ནས་ཕམ་ཉེས་བྱུང་བ་དང་། དེ་ལས་ཀྱང་ལོ་ངོ་30ར་ཉེ་བའི་བཅོས་བསྒྱུར་སྒོ་འབྱེད་ཀྱི་བརྒྱུད་རིམ་ལས། དེང་སང་གི་ཀྲུང་གོ་གི་མི་ཡིས་ཚོང་ར་གི་དཔལ་འབྱོར་དང་སྒེར་ལ་དབང་བའི་རྒྱུ་ནོར་གྱི་དབང་ཆ་རང་རྟོགས་ཀྱིས་ངོས་ཟིན་པ་དང་། དེང་སང་གི་ཀྲུང་གོ་བས་སྒེར་གྱི་རྒྱུ་ནོར་བརྟན་སྲུང་བྱ་རྒྱུ་གི་ཆོད་སེམས་དང་འདུན་པ་ནི་ཀྲུང་གོའི་དེང་རབས་ལོ་རྒྱུས་སྟེང་གི་དུས་སྐབས་གཞན་ཚང་མ་ལས་ཆེ་རུ་སོང་ཡོད། དེང་རབས་ཀྱི་ཀྲུང་གོ་ལ་ཕྱི་མིག་ཅིག་བལྟས་ན། སྐུ་ཞབས་ཧུའུ་ཧྲི་ཡིས་མཚོན་པའི་རང་དབང་རིང་ལུགས་པ་བློ་སེམས་བརྟན་པོ་དེ་ཚོ་ཕལ་ཆེ་བ་ནི་དཔལ་འབྱོར་ལམ་ལུགས་གདམ་ཁ་བྱས་པའི་སྤྱི་ཚོགས་རིང་ལུགས་པ་ལས་མ་འདས། ད་ལྟའི་ཀྲུང་གོར་བལྟས་ན། ཐོག་མར་ཕྱུག་པོ་ཆགས་པའི་རྒྱུ་ཅན་ཚོ་དང་ལས་བྱེད་པ་ཚོ་ཕར་ཞོག་ཐ་ན་གྲོང་རྡལ་གྱི་མི་སེར་ཕལ་བ་དང་གྲོང་གསེབ་ཀྱི་ཞིང་བ་དག་གིས་ཀྱང་རང་བདག་གི་རྒྱུ་ནོར་ལ་གཞན་གྱིས་འདྲེ་ལག་བརྐྱང་མི་ཆོག་པ་ཤེས་ཡོད། ཆབ་སྲིད་རང་དབང་གི་ལྟ་བ་ཅན་ཚོས་སྒེར་ལ་དབང་བའི་ལམ་ལུགས་དང་ཚོང་ར་གི་དཔལ་འབྱོར་ཤུགས་ཆེར་སྒྲོག་པ་ནི་སྨོས་མ་དགོས་པར། ཉིན་ལྟར་མའོ་ཙེ་ཏུང་གི་ཤུལ་ནོར་ལ་སྐྱབས་འཆའ་བའི་གཡོན་ཕྱོགས་པ་གསར་བ་ཚོས་ཀྱང་སྒེར་གྱི་ཁྱིམ་ཚང་གི་རླངས་འཁོར་བཙོངས་ཏེ་དབུལ་བོ་ཚོ་ལ་རོགས་སྐྱོར་གཏན་ནས་བྱེད་མི་སྲིད་པ་དང་། གཞུང་ཕྱོགས་ནས་དབུལ་ཕྱུག་སྙོམས་པ་རྒྱུ་མཚན་དུ་བྱས་ཏེ་སྒེར་གྱི་རྒྱུ་ནོར་བཙན་གྱིས་གཞུང་བཞེས་གཏོང་དུ་དེ་བས་ཀྱང་འཇུག་མི་སྲིད། སྒེར་གྱི་རྒྱུ་ནོར་གྱི་དབང་ཆ་དང་ཚོང་ར་གི་དཔལ་འབྱོར་གཉིས་ནི་ཀྲུང་གོའི་མང་ཚོགས་ཀྱི་རྒྱུགས་ཆེ་བའི་ཐུན་མོང་གི་འདུ་ཤེས་སུ་གྱུར་བའི་རྗེས་སུ། སྒེར་གྱི་རང་དབང་འགན་སྲུང་དང་སྲིད་གཞུང་གི་དབང་ཆར་ཚོད་འཛིན་བྱེད་ཐུབ་པའི་ཆབ་སྲིད་རང་དབང་རིང་ལུགས་ཀྱང་རིམ་གྱིས་མང་མོས་ཀྱི་ཐུན་མོང་གི་འདུ་ཤེས་སུ་འགྱུར་བ་ཡིན། ད་སྐབས་གཅིག་འཇགས་གཅིག་ལངས་ཀྱིས་འབྱུང་བཞིན་པའི་ཀྲུང་གོའི་གཞི་རིམ་དབང་ཆ་སྲུང་སྐྱོབ་ཀྱི་དོན་རྐྱེན་མང་ཆེ་བ་ནི་སྒེར་གྱི་དཔལ་འབྱོར་ཁེ་ཕན་ལ་གནོད་འཚེ་ཐེབས་པའི་རྐྱེན་གྱིས་བསླངས་པ་ཞིག་རེད། ལིའུ་ཞའོ་པོ་ནི་89་ལོ་གི་པེ་ཅིང་གི་ལས་འགུལ་བ་ཚོའི་ཁྲོད་ནས་གཅིག་ཡིན་ཞིང་། 你会说有些话 ཁོང་གི་ཆབ་སྲིད་ཀྱི་ལངས་ཕྱོགས་དང་ལས་འགུལ་གཙོ་བོ་ནི་རྒྱལ་ཁབ་ཅིག་གི་སྲིད་དབང་ནི་ཆབ་སྲིད་ཚོགས་པ་གཅིག་གིས་སྒེར་གཅོད་བྱེད་པ་དེར་བཅོས་སྒྱུར་གཏོང་རྒྱུ་དེ་རེད། ཁོང་གི་ལས་འགུལ་འདི་ལ་ནོ་སྦེལ་ཞི་བདེའི་གཟེངས་རྟགས་ཀྱང་ཐོབ་ཡོད། རྩོམ་ཡིག་འདི་ནི་ཁོང་གིས་ཕལ་ཆེར་ལོ་བཅུ་གྲངས་ཤིག་གི་སྔོན་ལ་བྲིས་ཏེ། རྒྱ་ཡིག་གི་ལྟ་ཞིབ་ཅེས་པའི་དུས་དེབ་ཀྱི་ཐོག་ཏུ་བཏོན་པ་ཞིག་རེད། 2012་ཀྱི་ལོར་ཚེ་རིང་རྡོ་རྗེ་ལགས་ཀྱིས་བོད་ཡིག་ལ་བསྒྱུར་ཏེ། བོད་ཀྱི་དུས་བབ་ཚགས་པར་ཐོག་ཏུ་བཏོན་ཡོད་ཅིང་། འདིར་ཅུང་ཙམ་གོ་ཇེ་བདེར་བཏང་ནས་ངོ་སྤྲོད་བྱས་པ་ཡིན། དེ་རིང་གི་ལེ་ཚན་གཏོང་མཚམས་འདི་ནས་འཇོག་རྒྱུ་ཡིན། གཟའ་འཁོར་རྗེས་མའི་ད་ལྟའི་དུས་ཚོད་འདིར་རྣམ་པ་ཚོས་སླར་ཡང་མུ་མཐུད་ནས་ལེ་ཚན་འདིར་ཉན་རོགས་ཞུ། ལེ་ཚན་འདི་གོ་སྒྲིག་དང་རྒྱང་བསྒྲགས་བྱེད་མཁན་བསོད་ནམས་ཚེ་རིང་ཡིན། ཨ་མདོ་རྔ་བ་ཕྱོགས་ཀྱི་བོད་མི་ཚེ་ཁོ་ལགས་ཀྱིས་ཕྱི་ཚེས་7་གི་ཉིན་རྒྱ་གཞུང་གི་བཙན་གནོན་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་གནང་སྟེ་སྐུ་གྲོངས་ཡོད་གི། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་བཙུགས་ནས་ལོ་30་ཐམ་པ་འཁོར་བའི་དུས་དྲན་སྲུང་བརྩི་བྱས་ཡོད་གི། རྒྱ་ནག་གི་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་མི་རྒྱ་མོ་སྐྱིད་ཀྱིས་བོད་རིགས་ཚོ་ལ་ཕྱོགས་རིས་ཀྱིས་དབྱེ་འབྱེད་བྱེད་པ་དེ་རྒྱ་ནག་རྒྱལ་ཁབ་ཀྱི་ཆིག་སྒྲིལ་ལ་གནོད་ཀྱི་ཡོད་ཅེས་བཤད་ཡོད་གི། རྒྱ་མི་རེ་ཟུང་གིས་དགག་བྱ་བྱེད་མིན་ལ་མ་ལྟོས་པར་དབྱིན་ཇིའི་གྲོང་ཁྱེར་ནོར་ཐམ་ཊོན་གྱི་ནང་ལོ་འཁོར་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱེད་ཀྱི་ཡོད་གི། རྒྱ་རིགས་རྩོམ་པ་པོ་ཅང་ཁྲང་གིས་གཙོས་པའི་རྩོམ་པ་པོ་གཞན་ཁག་ཅིག་ཨོ་མིན་རྩོམ་རིག་དུས་སྟོན་གྱི་ཐོག་སླེབས་རྒྱུར་འགོག་རྐྱེན་འཕྲད་ཀྱི་ཡོད་ཟེར། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་གི་སྐད་ཀྱི་ལས་རིམ་ཡོངས་རྫོགས་རྒྱང་སྲིང་བྱས་ཟིན་པ་ཡིན། རླུང་འཕྲིན་ལས་རིམ་ཁག་བོད་ནང་ཞོགས་པའི་དུས་ཚོད་6་ཕྱེད་ཀ་ནས་7་པ་དང་9་ནས་9་ཕྱེད་ཀ། ཡང་དགོང་མོ་གི་ལས་རིམ་ཁག་9་ཕྱེད་ཀ་ནས་10་པའི་བར་རྒྱང་སྲིང་བྱེད་ཀྱི་ཡོད། RFA, Channel 4.